ཀྱང་ད་ངས་ཁྱོད་གཏམ་བཟང་སངས་རྒྱས་ཀྱག་ནི་བཤད་པ། ཨ། ཁྱེད་ངོ་མ་བཤད་ནི། ཆི་ཟིག་གི་གཏམ་བཟང་། ཨ་ཧ། འདི་རེབ་གོང་བོད་ཟས་དག་མ། ཟི་ལིང་བརྒྱད་གཅིག་ལམ་ན་ཡོད་གོ་གི་ཡ། ངོ་མ་ཡིན། རེབ་གོང་བོད་ཟས། གོ་ཤི་རྒྱུ་ད་ཟིག་ག་ད་ཐོན་དང་ཐ། ད་རུང་བཟོ། སློབ་གྲྭ་ཆེན་མོ་གི་དགེ་རྒན་ཚང་མ་ར་སློབ་མ་ཚང་མ་བཟོ་ཟ་འཇུག་གོ་ས་གོ་ད་ཟ་མ་དེ་ཁྱད་ཆོས་བཟོ་ནོ་ད་ཁོ་ཐག་ཡིན་གྱི་ར། སྟོབས་ཅན་ག་ཀེ་བོ་ཆི་ལེ། དེ་ར་ཟིན་མ་ར་ཡར་ལོང་ཡར་ལོང་། རི་མིན་གང་ཡིན་ན་འདི་ར་ཉིན་གི་ངས་དེ་རིང་ཟ་མ་ཟ་ཟ་ཞིམ་པོ་ཟིག་ཤེས་འདུག་ཨ། རི་མ་ཁོ་རི་མ་ཁོ་ཨ། ད་ཅི་རི་མ་གཅིག་ཁུ་ལ་ཐོང་ཡ། རི་མ་ཁུ་ཡ་སེར་པོ། ཉི་རི་ག་ཁུ་མར་རྒྱ་རི་ཁུ་ར་ཁོ་ར་ད་ངས་ཤིང་ཡ་ཤི་ལ། ད་ངས་ཁུ་མར་ནང་རླུང་རྒྱབ་འདུག་ཡ། ད་ཆོག་གོ་ཟིན་ན། དང་ཐོག་ཟི་ལིང་བརྒྱད་གཅིག་ལམ་གི་ས་གནས་གང་ཟིག་ན་འོང་འདུག་ར། དེ་གི་ཟ་མ་དེའི་ཁྱད་ཆོས་ཚང་མ་བཤད་དགོ་ག་རང་སྐད་ཆ་མགོ་རྔ་མེད་ལ་ང་ཚོ་ལྟོགས་ཡོད་ར་ཤི་ཐ། མཚོ་རྒྱ་བྲེ་ཕྲེང་ནང་རེད་ཡ། ཁ་ཆེ་ཟ་མ་ཡིན་མ་རེད། ཤ་ཚོན་འདྲ་ཆུ་ཚོན་བག་ལེབ་ད་རུང་བཟོ་གོས་ཚོན་འདྲ་འོ་གི་ཡ། ཧ། སྤུན་ཟླ་སྒོ་ངོ་མ་བཤད་ནི། ད་བ་སང་གི་ཟ་མ་གི་བྲོ་བ་ད་ཡ་ཀ་དག་ན་ཡ་ཀ་ར་མ་ཀ་དག་ན་མ་ཀ་ཞིམ་ཟེར་ཟེར་གོ་ག་ཨ། དུ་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 དུ། ཨ་མའི་འོང་ལ་ཀ་ད་ཚང་ད་ཅི་ང་སྒོར་མོ་ཅི་ར་ང་ཉོ་ནས་གོས་ཚོན་རྒྱ་མ་ཐོག་ཟ་འཇོག་པ་དང་། དེ་གི་རག་པོ་ཟིན་ཡ་ཁྱེད་བག་ལེབ་ཙིག་གསུམ་ཟ་འཇོག་ཤེས་དང་ཨ། སེར་པོ་ཟིན་ཡ་ཁྱེད་ང་གཉིས་ཀ་སྒོར་མོ་ཅི་ར་གོས་ཚོན་ཟ་དང་ནི་ཕྱི་ར་འགྱོ་ནི་ཉི་ཟླ་ང་གྲི་པོ་ཟེ་ཀུན་གྱི་ག་དང་འདྲ་སྒོར་མོ་500་ཟོ་ད་ཐོན་འཇོག་ནི་ར་གྲོགས་པོའི་མཛའ་བརྩེ་ད་གཙོ་བོ་ཡིན་ནི་ར་ཡ། ཡ་ད་འདི་ཅི་ཁོ་ར་ཡ་ད། ད་གྲི་པོ་མ་པོ་གི་རོ་ཟིག་ཤ་ར་འཇོག་དང་ཨ་རེབ་གོང་སྐྱིད་ལོ་མ་རུ་མོ། ད་ཉི་མ་ཆ་ཅིག་གི་ང་གདམ་ཕོ་ཕྱིར་འཇོག་བ། དེ་རུ་ད་ངེད་ཅག་གཉིས་ཀ་སང་ན་ནང་ཁྱེར་ཡ་ཨ། ཆི་ཧོ་ཟི་ན་གྲོང་ཁྱེར་ནས་བསྡད་ལས་ད་འུ་ཆོ་སྦྲག་སྐད་ལོ་གོ་དེ་ར་ཉིན་གེ་དེ་རིང་གི་ཟ་མ་སྦྱིན་བདག་ང་འབུ་ཅོ་ལ་དང་ཨ། དེ་ན་ད་ང་ཅོ་ནི་རླུང་འཁོར་འཁོར་རང་། ད་ཅ་ཀྲོ་མི་ནི་ཟིག་གི་ལབ་ཏུ་ཁེ་ཅིག་ཅིག་མ་འདུག་ད་སྡོད་ལ་སྡོད། ཁྱོད་སྨན་པ་དབང་རྒྱལ་ཐུགས་རྒྱུས་བཞག་ནི་མིན་ནི། ནད་རྟགས་ཟིན་འདྲི་རི་མོ་འདི་ནས་ཁ་པར་ཐོག་བ་དུས། ཧོ་ཨ་མའི་ཡུལ་ལ་དེ་རིང་ད་ཁི་ཚོ་སྐྱོ་བ་འཁོར།